བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་དད་ལྡན་མི་མང་ཡོངས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེར་སྤྱི་ཟླ་10པའི་ཚེས་3ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་གྱི་གསུང་ཆོས་སྩལ་གནང་མཛད་ཅིང་། སྐབས་དེར་ཉིན་དང་པོའི་བཀའ་ཆོས་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ནང་སེམས་ཞི་བདེ་ཡོང་བ་ལ་གཙོ་བོ་བྱམས་བརྩེ་སྤེལ་དགོས་པ་དང་། དེ་ཡང་ཨ་ནི་རིགས་པའི་ལམ་ནས་བྱམས་བརྩེ་སྤེལ་དགོས་རྒྱུ་གལ་ཆེ་ཡིན་པ་བཀའ་སློབ་ཕེབས་གནང་སོང་། ཞེས་ངས་ད་བར་ངོ་ཤེས་པ་མང་པོ་ལ་ཡ་རྟག་པར་དེ་ཟེར་བསྡད་ཀྱི་ཡོད། སེམས་ཀྱི་བྱམས་བརྩེ་ཟེར་ཡ་ཅིག་ཡོད་ན་སེམས་ལ་ཞི་བདེ་ཡོང་ཡ། ཨ་ནི་སེམས་ལྷོད་ལྷོད་ཡོང་ཡ། ཨ་ནི་དཀའ་ངལ་ག་རེ་བྱུང་ནའི་དེ་ལ་ཅིག་གི་ཁོང་ཁྲོ་ཟ་ནས་གདོང་ལེན་བྱེད་ཡ་མིན་པ་བྱས། སེམས་ཞི་བའི་ཐོག་ནས་ཨ་ནི་ཅིག་ཡུལ་དེ་ལ་ཡ་ཕར་བྱམས་བརྩེ་སྒོམ་ནས་དེ་འདྲའི་གི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡ་ཅིག་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་དེ་སྔ་དཔེར་ན་ཏཱ་ལའི་ལོག་སྤྱོད་པ་ཟེར་ལབ་ནས་དཔེ་ཞེ་པོ་ཅིག་སྡུག་ཅག་བརྩི་གི་ཡོད་རེད། ད་བར་སྐབས་དེ་ཏོག་ཙམ་ཕར་ཉམས་པའི་ཉུང་རུ་ཕྱིན་པའི་བཟོ་ཞིག་འདུག་ཨང་། བྱས། ཏཱ་ལའི་བླ་མ་ནི་དེ་འདྲའི་གི་དཔེ་ག་སོག་རེད་པས། ཞི་བདེ་དཀྲུག་མཁན་དེ་འདྲ་རང་རེད་མི་འདུག་ཟེར་ནས། དེ་རིང་ཁ་སང་རྒྱ་ནག་ནང་ལ་ཅིག་ང་ལ་ཡ་མོས་པ་བྱེད་མཁན་འདྲ་ཡོང་བསྡད་ཀྱི་འདུག་ག་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་ཨ་ནི་ལྷག་པར་དུ་ཡ་རྒྱ་ནག་ལ་ནང་པའི་ཆོས་བྱེད་མཁན་མང་དུ་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་འཛམ་གླིང་ཞི་བདེ་ཟེར་ཡ་ལྷག་པར་དུ་ཡ་ཨེ་ཤ་ཡའི་ལུང་པའི་ནང་ལོགས་ལ་ཞི་བདེ་ཡོང་ཡ་ལ་བྱམས་བརྩེ་ཟེར་ཡ་དེ་རེད། བྱམས་བརྩེ་ཟེར་ཡ་དེ་སངས་རྒྱས་པའི་ཆོས་ནས་གསུང་ཡ་དེ་ཞེ་པོ་ཅིག་གི་གཏིང་ཟབ་པོ་དང་རླབས་ཆེན་པོ་རེད་ཤག་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དེ་ལ་ཡང་ཐའེ་ཝན་ནས་དད་ལྡན་མི་མང་600ཙམ་མཉམ་ཞུགས་གནང་འདུག་པ་མ་ཟད། སེར་སྐྱ་ཕོ་མོ་གཞན་མང་པོ་ཞིག་གསུང་ཆོས་ཞུ་ག་ལ་ཡང་བཅར་ཤག་གཤམ་ལ་ཡང་དད་ལྡན་མི་མང་ཁག་ཅིག་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན། དེ་རིང་ཚད་མའི་གི་སྐོར་ལ་ནི་རྣམ་འགྲེལ་གྱི་ལེའུ་2པ་འདི་གསུང་ཆོས་བྱེད་ཀྱིན་རེད། 现场就先报。 རེད། ཨོ་རེད། 现场就先报。 ཨོ་གོང་ས་མཆོག་གིས་ཡིན་ན་ཚད་མའི་གི་སྦྱོང་བརྡར་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་དེ་གཙོ་བོ་དེ་བྱང་ཆུབ་སེམས་ཀྱི་སྐྱེ་ཡ་དེ་གལ་ཆེ་ཤོས་རེད། མི་ཚང་མ་ཤེས། མི་ཚང་མ་ཤེས་སྐྱིད་པོ་ཡོད་རེད། Wonderful. And actually, I think, I hope that actually everybody over here also receive the same feeling. ངོས་ལ་ཆ་མཚོན་ན་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་བཀའ་ཆོས་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ནི་ཧ་ཅང་གི་སྐལ་བཟང་གི་ཉིན་མོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ངས་བསམ་ན་དེ་རིང་དེར་ཡོད་པའི་ཆོས་ཞུ་བ་ཡོངས་ཀྱི་སེམས་ནང་དེ་ལྟ་བུའི་ཚོར་བ་ཞིག་ཡོད་ངེས་རེད། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་བཀའ་ཆོས་ཞུ་བ་བརྒྱུད་སོ་སོའི་ནང་ཆོས་ལ་སློབ་སྦྱོང་བྱེད་རྒྱུ་ལས་སླ་རུ་འགྲོ་གི་འདུག་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་སྩལ་བ་ཡོངས་རྫོགས་ལས་སླ་པོས་རྟོགས་མི་ཐུབ་ཀྱང་རིམ་པས་ལས་སླ་རུ་འགྲོ་རྒྱུ་དང་དེ་བཞིན་རིམ་པས་སངས་རྒྱས་ཀྱི་གོ་འཕང་རྙེད་རྒྱུའི་ལམ་ཞིག་ཡོད་རེད་བསམ་གྱི་འདུག་གཞན་ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་དེ་བཞིན་སྤྱི་ཟླ་10པའི་ཚེས་3ནས་ཚེས་5བར་ཉིན་གྲངས་གསུམ་རིང་སྩལ་གནང་མཛད་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུས་ཡོད།